བོད་ཕྱི་ནང་གཉིས་ལ་བཞུགས་པའི་བོད་རིགས་སྤུན་ཟླ་རྣམས་དང་རང་རིགས་སུ་གྱུར་པའི་ཧི་མ་ལ་ཡའི་སྤུན་གྲོགས་དང་བཅས་པར་ཐོག་མར་འཚམས་འདྲི་ཞུ། དེ་རིང་ཕྱི་ལོ་2021ཕྱི་ཟླ་དང་པོའི་ཚེས་18དང་རེས་གཟའ་ཟླ་བ་རེད། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་རྟ་མགྲིན་ཚེ་བརྟན་ཡིན། ལྷན་རྒྱས་བསྐྱར་དུ་མཇལ་བར་བཀྲ་ཤིས་བདེ་ལེགས། དེ་རིང་གི་ལེ་ཚན་འདིའི་ནང་ལོགས་ལ་ད་ལྟ་འཛམ་གླིང་གི་གསར་ཁང་ཆེ་གྲས་མང་པོ་ཞེ་པོ་ཅིག་ནང་གནས་ཚུལ་རིམ་པས་ཐོན་ཡོད་ཡ་འདི། ཨི་ཟི་རེལ་ནང་ལོགས་ལ་ཨ་རིའི་ཕའི་ཛར་སྨན་རྫས་བཟོ་ཚོང་ལས་གྲྭ་དང་འཇར་མ་ནི་གི་བྷ་ཡོ་ཨེན་ཊེག་གཉིས་ཀྱིས་བཟོས་བཞག་ཡོད་ཀྱི་ཏོག་དབྱིབས་སྔོན་འགོག་སྨན་ཁབ་འདི་བརྒྱབ་པའི་རྗེས་ལ་མི་13ལ་དབྱིན་སྐད་ཀྱི་ཐོག་ནས་ཞུས་པ་ཡིན་ན་facial paralysis ཟེར་གྱི་འདུག་བ། གདོང་པ་ཕྱེད་ཀ་ཟ་བརྒྱབ་པའམ་འགུལ་སྐྱོད་རྒྱག་ཡ་མེད་པར་གྱུར་བའི་གནས་ཚུལ་རིམ་པས་ཐོན་ཡོད་ཡ་དེ་འདྲ་ཅིག་རེད་ཤག་ད་འདིའི་གནས་ཚུལ་དེ་མ་ཞུས་པའི་སྔོན་ལ། ཁ་སང་ཡིན་པ་ཡིན་ན་ནི་ནོར་ཝེ་ནང་གི་གནས་ཚུལ་ཅིག་ལྷན་རྒྱས་ལ་འབུལ་ལམ་ཞུས་ཟིན་པ་རེད། འདིའི་ནང་ལོགས་ལ་ཡིན་པ་ཡིན་ན་ནི་ཁ་སང་གི་གྲངས་ཚད་དེ་ཡིན་པ་ཡིན་ན་ནི་མི་འདས་གྲོངས་སུ་གྱུར་བ་རེད་བ། ཕའི་ཛར་གྱི་ཏོག་དབྱིབས་སྔོན་འགོག་སྨན་ཁབ་དེ་བརྒྱབ་ནས་འདས་གྲོངས་སུ་གྱུར་བའི་མིའི་གྲངས་ཚད་དེ་ཡིན་པ་ཡིན་ན་ནི་ཁྱོན་བསྡོམས་པའི་མི་23ཅིག་ཟིན་བསྡད་ཀྱི་ཡོད་རེད། ད་23ནས་དེ་རིང་གནས་ཚུལ་གསར་པ་རིམ་པས་ཐོན་ཡོད་ཡ་དེ་ཡིན་པ་ཡིན་ན་ནི་23ནས་གྲངས་ཚད་དེ་ཡར་འཕར་ནས་29བར་དུ་སླེབས་ཚར་བའི་གནས་ཚུལ་ཅིག་རིམ་པས་འདུག་ཟེར་ནས་ཐོན་བསྡད་ཀྱི། ད་འདི་བྱས་རེད་པ། ད་འདི་ནས་མར་ད་དེ་རིང་གི་གནས་ཚུལ་འདི་བརྗོད་གཞི་དེའི་སྒང་ལ་ཕྱིན་པ་ཡིན་པ་ཡིན་ན་ནི་ད་ལྟའི་ཆ་ལ་ཨི་ཟི་རེལ་ནང་ལོགས་ལ་ཡིན་པ་ཡིན་ན་ནི་ཨ་རི་གི་ཕའི་ཛར་དང་འཇར་མ་ནི་གི་བྷ་ཡོ་ཨེན་ཊེག་གཉིས་ཀྱིས་བཟོས་བཞག་ཡོད་ཀྱི་ཏོག་དབྱིབས་སྔོན་འགོག་སྨན་ཁབ་རྒྱབ་ཡས་དེ་ཡིན་པ་ཡིན་ན་ནི་ཤུགས་ཆེན་པོ་ཞེ་པོ་ཅིག་ག་རེ་ཟེར་དགོས་རེད། རྒྱ་ཁྱབ་ཤུགས་ཆེན་པོ་ཞེ་པོ་ཅིག་སྒང་ནས་ལས་གཞི་འགྲོ་དང་འགྲོ་བཞིན་པ་རེད་ཤག་ད་ལྟ་འདྲ་བོ་ཆ་མཚོན་པ་ཡིན་པ་ཡིན་ན་ཁྱོན་བསྡོམས་པའི་ཨི་ཟི་རེལ་གྱི་མི་འབོར་ཁྱོན་ཡོངས་ཀྱི་བརྒྱ་ཆ་20ལ་ཏོག་དབྱིབས་སྔོན་འགོག་སྨན་ཁབ་འདི་བརྒྱབ་ཟིན་པའི་གནས་ཚུལ་དེ་འདྲ་ཅིག་ཐོན་བསྡད་ཀྱི། ད་དེ་རིང་གི་གནས་ཚུལ་འདི་ཡིན་པ་ཡིན་ན་ནི་རེད་བ། ཨི་ཟི་རེལ་ནང་ལོགས་ལ་གདོང་པ་ཕྱེད་ཀ་ཟ་བརྒྱབ་པའམ་འགུལ་སྐྱོད་རྒྱག་ཡ་མེད་པར་གྱུར་བའི་གནས་ཚུལ་འདི་ཐོན་པའི་རྗེས་ལ་རིམ་པས་ཅིག་གནས་ཚུལ་རྙིང་པ་འདུག་ཟེར་ནས་བསྐྱར་ལོག་བྱས་པ་ཡིན་པ་ཡིན་ན་ནི་དེ་སྔོན་ལ་རེད་བ། ཕྱི་ལོ་2020ཕྱི་ཟླ་12པའི་ཚེས་15ལ་ཡིན་པ་ཡིན་ན་ཨ་རིའི་གཞུང་གི་FDAཟེར་བ་Food and Drug Administration རེད་བ། ཟས་རིགས་དང་སྨན་རྫས་དོ་དམ་ལྷན་ཚོགས་ཟེར་ནས་མི་འདུག་ཁོང་ཚོས་ག་རེ་གསུངས་ཡོད་རེད་ཟེར་ནས་ཞུས་པ་ཡིན་པ་ཡིན་ན་ནི། ད་ལྟའི་གི་ཕའི་ཛར་གྱི་ཏོག་དབྱིབས་སྔོན་འགོག་སྨན་ཁབ་ཨ་ནི་ཚོད་ལྟ་བྱ་ཡུལ་གྱི་དང་བླངས་མི་སྣ་བཞི་ལ་ཨ་ནི་ད་ལྟ་ཆ་ལ་ཨི་ཟི་རེལ་ནང་ཐོན་ཡོང་རྒྱུ་གདོང་པ་ཕྱེད་ཀ་ཟ་བརྒྱབ་པའམ་འགུལ་སྐྱོད་རྒྱག་ཡ་མེད་པར་གྱུར་བའི་ཨ་ནི་ག་རེ་ཟེར་དགོས་རེད། དཀའ་ངལ་འདི་གཅིག་མཚུངས་སུ་འཕྲད་ཟིན་པ་རེད། ཡིན་པ་ཡིན་ན་ནི་སྐབས་དེ་དུས་ཡིན་པ་ཡིན་ན་ནི་FDAཁོ་རང་གིས་ག་རེ་གསུངས་ཤག་ཟེར་ནས་ཞུས་པ་ཡིན་པ་ཡིན་ན་ནི། དཀའ་ངལ་དེ་འཕྲད་ཡོང་གི་འདུག་ཡིན་པ་ཡིན་ན་ལས་ཕའི་ཛར་གྱི་ཏོག་དབྱིབས་སྔོན་འགོག་སྨན་ཁབ་འདི་དང་ཐད་ཀར་འབྲེལ་བ་ཡོད་དམ་མེད་ཟེར་ཡ་འདི་ང་ཚོ་གིས་བཤད་ཚོད་ཐིག་གི་མི་འདུག་ཟེར་ནས་ཨེ་འདྲས་ཟེར་ནས་གསུངས་ཤག་སྤྱིར་བཏང་ཡིན་པ་ཡིན་ན་ནི་དབྱིན་སྐད་ཀྱི་ཐོག་ནས་ཞུས་པ་ཡིན་པ་ཡིན་ན་ནི་facial paralysis ཟེར་ནས་ཞུ་གི་འདུག facial paralysis དེ་གི་ནང་དོན་ག་རེ་ཞུ་དགོས་རེད་ཟེར་ནས་ཞུས་པ་ཡིན་ན་གདོང་པ་ཕྱེད་ཀ་ཟ་བརྒྱབ་པའམ་འགུལ་སྐྱོད་རྒྱག་ཡ་མེད་པ། མདོར་བསྡུས་ནས་བཤད་པ་ན་ཚོར་བ་ཉམས་པའི་དཀའ་ངལ་དེ་འདྲས་ཅིག་ལ་ག་རེ་ཟེར་དགོས་རེད། འགྲེལ་བརྗོད་བྱས་བསྡད་ཡ་གནས་ཚུལ་ཆགས་ཀྱི། ཡིན་པ་ཡིན་ན་ནི་གསོ་རིག་ཐ་སྙད་ཁོ་རང་གི་རེད་བ། དབྱིན་སྐད་ཀྱི་གསོ་རིག་ཐ་སྙད་ཁོ་རང་ལ་ཡིན་པ་ཡིན་ན་Bell's palsy བྱས་ནས་ཨེ་འདྲས་བྱས་ནས་ཞུ་གི། ད་འདིའི་གི་དཀའ་ངལ་དེ་ག་རེ་རེད་འདུག་བྱས་ནས་ཞུས་པ་ཡིན་པ་ཡིན་ན་གདོང་པ་ཕྱེད་ཀ་འགུལ་སྐྱོད་རྒྱག་མ་ཐུབ་པ། ཡང་མིན་ན་ཅིག་ག་རེ་ཟེར་དགོས་རེད། གདོང་པའི་གི་ག་རེ་ཟེར་དགོས་རེད། པགས་པ་འབྱོར་བ་འདིའི་གི་རྩ་དེ་གའམ་སྐྲངས་ཡ་ལ་སོགས་པ། ཡང་མིན་ན་ཚོར་བ་ཉམས་པ། ཡང་མིན་ན་ཅིག་དམ་པོ་ཆགས་པ་མཁྲེགས་པོ་ཆགས་པ་འདི་གི་གནས་ཚུལ་དཀའ་ངལ་འོག་ནས་ཨ་ནི་གདོང་པ་ཕྱེད་ཀ་མར་ཅིག་ཟ་བསྡད་རྒྱུ་གི་གནས་ཚུལ་རེད། མར་ཅིག་ཏོག་ཙམ་ཅིག་མར་ལྷུང་བསྡད་པའི་གནས་ཚུལ་བཟོ་འདྲ་ཅིག་ཨ་ནི་ཡང་ག་རེ་ཟེར་དགོས་རེད། སྐད་ཆ་བཤད་མ་ཐུབ་རྒྱུ་ཏག་ཏག་ཅིག་ཨ་ནི་གདོང་པའི་འགུལ་སྐྱོད་རྒྱག་མ་ཐུབ་པ་ད་བཤད་མི་དགོས་པ་བྱས། གད་མོ་བགད་མ་ཐུབ་པ། མིག་ཏུ་མེད་ལ་དཀའ་ངལ་འཕྲད་པ་ལ་སོགས་པའི་གནས་ཚུལ་དེ་འདྲ་ཅིག་ཡོང་བསྡད་ཡ་གནས་ཚུལ་ཆགས་ཀྱི། ད་གནས་ཚུལ་འདི་དང་འབྲེལ་བ་ཡོད་པའི་ཐད། གནས་ཚུལ་འདི་དང་འབྲེལ་བ་ཡོད་པའི་སྒང་ལ་ཕའི་ཛར་ཁོ་རང་གི་CEOསྤྱི་ཁྱབ་སྤྱི་གཉེར་ཟེར་བ། སྤྱི་ཁྱབ་སྤྱི་གཉེར་ཁོ་རང་མཚན་ལ་དེ་ཨལ་བར་ཨ་ནི་བོ་ལ་ཞུ་གི། ཨལ་བར་བོ་ལ་ཁོ་རང་གིས་ག་རེ་གསུང་གི་འདུག་ཟེར་ནས་ཞུས་པ་ཡིན་པ་ཡིན་ན་ནི། འདི་བལྟས་པ་ཡིན་པ་ཡིན་ན་འདི་དངོས་གནས་ཁོ་རང་ཞིབ་འཇུག་བྱེད་དགོས་ཡ་གི་གནས་ཚུལ་ཅིག་རེད་ཤག་ཡིན་པ་ཡིན་ན་ད་ལྟའི་ཆ་ལ་ང་ཚོས་ཤེས་པ་དང་གནས་ཚུལ་འདི་ག་རེ་ཡིན་མིན་འདི་རེད་ཟེར་ནས་ཐག་གཅོད་བྱས་ནས་ཞུ་ཐུབ་ཀྱི་མི་འདུག་ཟེར་ནས། ཁོ་རང་གིས་འདི་གསུངས་དེ་གནས་ཚུལ་ཅིག་རིམ་པས་བྱས་ནས་ཐོན་བསྡད་ཀྱི། ད་ཨི་ཟི་རེལ་ཁོ་རང་ལ་ཆ་བཞག་པ་ཡིན་པ་ཡིན་ན་འདས་པའི་ཏོག་དབྱིབས་རྒྱ་སྐྱེད་རིམས་ནད་འདི་འགོ་བཙུགས་པའི་སྐབས་ནས་བྱས་ནས་རེད་བ། ག་རེ་ཟེར་དགོས་རེད། ད་ལྟའི་གི་སྲིད་བློན་འདི་འདི་རེད། བེན་ཇ་མིན་ནེ་ཐན་ཡ་ཧུ། ཁོ་རང་གི་སྲིད་དུས་འདི་ལ་ད་ཏོག་དབྱིབས་རིམས་ནད་རྒྱ་ཁྱབ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་ཡོང་དུས་ཙམ་པ་ལ་སྟངས་འཛིན་ཡག་པོ་བྱེད་ཐུབ་མི་འདུག་ཟེར་ནས་ངོ་རྒོལ་བྱེད་མཁན་ཤུགས་ཆེན་པོ་ཞེ་པོ་ཅིག་རིམ་པས་ཐོན་བསྡད་ཡག་གི་གནས་ཚུལ་རེད། དེ་ཡིན་དུས་ཙམ་པ་ལ་བེན་ཇ་མིན་ནེ་ཐན་ཡ་ཧུ་ཁོ་རང་གི་གཞུང་འཛིན་གྱི་འོག་ནས་ད་ལྟ་འདྲ་བོ་ཅིག་ཆ་མཚོན་པ་ཡིན་པ་ཡིན་ན་གང་མགྱོགས་མགྱོགས་ཅིག་ག་རེ་ཟེར་དགོས་རེད། ད་ཏོག་དབྱིབས་སྟངས་འཛིན་འདི་ད་ཡག་པོ་ཅིག་བྱེད་ཐུབ་མ་སོང་། ཡིན་པ་ཡིན་ན་ནི་སྔོན་འགོག་ག་རེ་རྒྱབ་ཡས་བྱེད་རོགས་བ་འདི་རྒྱ་ཁྱབ་སྒང་ནས་ཤུགས་ཆེན་པོ་ཞེ་པོ་ཅིག་ལས་གཞི་མགྱོགས་པོ་ཅིག་འགྲོ་དགོས་ཀྱི་ཡོད། ག་རེ་ཟེར་དགོས་རེད། འགྲོ་དགོས་ཀྱི་ཡོད། འདི་ཡིན་ན་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་ཟེར་ནས། ཁོ་རང་ཚོ་ཡིན་པ་ཡིན་ན་ནི་ད་ལྟའི་ཆ་ལ་འཛམ་བུ་གླིང་ནང་ལོགས་ལ་རྒྱལ་ཁབ་སོ་སོ་སོའི་མི་འབོར་གྱི་ཆ་ནས་ཆ་བཞག་པ་ཡིན་པ་ཡིན་ན་ནི་རེད་བ། མི་འབོར་ཆ་ནས་ཆ་བཞག་པ་ཡིན་པ་ཡིན་ན་ནི་ཆ་སྙོམས་ངང་ནས་ཨ་ནི་ཏོག་དབྱིབས་སྔོན་འགོག་སྨན་ཁབ་མང་ཤོས་ག་རེ་ཟེར་དགོས་རེད། རྒྱབ་མཁན་གྲས་ཅིག་ཆགས་འགྲོ་གི། ཨི་ཟི་རེལ་ཁོ་རང་གི་མི་འབོར་འདྲ་བོ་ཆ་བཞག་པ་ཡིན་པ་ན་ས་ཡ་9་ཚེག་29ཆགས་བསྡད་ཀྱི། ད་ལྟ་འདྲ་བོ་ཅིག་ཆ་མཚོན་པ་ཡིན་པ་ཡིན་ན་ནི་བརྒྱ་ཆ་20ཐམ་པ་ལ་ཏོག་དབྱིབས་སྔོན་འགོག་སྨན་ཁབ་བརྒྱབ་ཟིན་པའི་ཁོངས་ལ་བཏང་ནས་ཁྱོན་བསྡོམས་པ་མི་ས་ཡ་1་དང་ཚེག་8ལ་ཏོག་དབྱིབས་སྔོན་འགོག་སྨན་ཁབ་བརྒྱབ་ཟིན་པ་རེད་ཟེར་ནས། འདུག་ཟེར་ནས་སྙན་ཐོ་རིམ་པས་ཐོན་བསྡད་ཀྱི་ལ། ཨ་ནི་ཁོ་རང་ཚོའི་གི་ཏོག་དབྱིབས་སྔོན་འགོག་སྨན་ཁབ་བརྒྱབ་པའི་གི་མྱུར་ཚད་འདི་ལ་ཡིན་པ་ཡིན་ན་ནི་མི་མང་ཁྲོད་ནས་རེད། ད་ག་ནང་བཞིན་དབྱེ་ཞིབ་པ་ཚོས་ཡིན་པ་ཡིན་ན་ནི་གཞུང་གི་བྱ་སྤྱོད་འདི་ལ་ཡིན་པ་ན་བསྔགས་བརྗོད་བྱེད་བསྡད་ཡས་ཀྱི་གནས་ཚུལ་ཅིག་རིམ་པས་ཐོན་བསྡད་ཡས་རེད། འོན་ཀྱང་ད་དེ་རིང་གི་སྟབས་མ་ལེགས་པའི་གནས་ཚུལ་འདི་གཉིས་རིམ་པས་ཐོན་བསྡད་དུས་ཡིན་པ་ཡིན་ན་ནི་ག་རེ་ཟེར་དགོས་རེད། ད་ཕའི་ཛར་གྱི་ཏོག་དབྱིབས་སྔོན་འགོག་སྨན་ཁབ་འདིའི་དཀའ་ངལ་དེ་འདི་འདྲས་ཅིག་རེད་འདུག་ཟེར་ནས་རེད་བ། དཀའ་ངལ་རིམ་པས་འཕྲད་ཡོང་ཡས་དེ་ཡིན་པ་ཡིན་ན་ནི་ག་རེ་ཟེར་དགོས་རེད། གཟབ་ནན་བྱེད་དགོས་ཡས་ཀྱི་གནད་དོན་ཅིག་ཆགས་བསྡད་ཀྱི་འདུག་ཟེར་ནས་འདི་འདྲས་ཟེར་ནས་གསུང་གི། ཕའི་ཛར་གྱི་ཏོག་དབྱིབས་སྔོན་འགོག་སྨན་ཁབ་འདི་བརྒྱབ་ནས་དཀའ་ངལ་འཕྲད་ཡོད་མཁན་རེད་བ། ད་ལྟའི་གདོང་པ་ཕྱེད་ཀ་འགུལ་སྐྱོད་རྒྱག་ཡས་མེད་པར་གྱུར་བའི་མི་གཅིག་ཡིན་པ་ཡིན་ན་ནི་ཁོ་རང་གི་ཉམས་མྱོང་འདི་འདྲས་ཟེར་ནས་གསུངས་ཤག་ཁོ་རང་ཏོག་དབྱིབས་སྔོན་འགོག་སྨན་ཁབ་འདི་བརྒྱབ་ནས་ཆུ་ཚོད་28་ཀྱི་རིང་ལ་གདོང་པ་ཕྱེད་ཀ་ཡོངས་རྫོགས་པ་facial paralysis་ཆགས་སོང་ཟེར་བ། གདོང་པ་ཕྱེད་ཀ་ཟ་བརྒྱབ་པའམ་ཚོར་བ་ཉམས་པ་འགུལ་སྐྱོད་རྒྱག་ཡས་མེད་པ་དེ་འདྲས་ཀྱི་གནས་ཚུལ་བྱུང་སོང་། ད་ལྟ་ཡིན་པ་ཡིན་ན་ནི་འདི་ཡོངས་རྫོགས་པ་ཕར་བརླག་ཚར་ཤག་ཡིན་པ་ཡིན་ན་ལས་རྦད་དེ་ཡོངས་རྫོགས་བརླག་ཚར་ཤག་ཟེར་ནས་ད་ལྟ་ཞུ་ཐུབ་ས་མ་རེད་ཟེར་ནས་ཁོ་རང་འདི་འདྲས་གསུངས་ཤག་དེ་ལས་གཞན་པའི་ཅིག་ཁབ་རྒྱག་ས་དེ་གི་དཔུང་པ་ལ་ཁབ་རྒྱག་ས་ཡོད་རེད་བ། ཁབ་རྒྱག་ས་ལ་ཟུག་ཏོག་ཙམ་རྒྱག་གི་འདུག་མ་གཏོགས་གཞན་པ་གནས་ཚུལ་དང་དཀའ་ངལ་དེ་འདྲ་མི་འདུག་ཟེར་ནས་འདི་འདྲས་ག་རེ་ཟེར་དགོས་རེད། གསུངས་བཞག་རྒྱུ་གི་གནས་ཚུལ་རིམ་པས་འདུག་ཟེར་ནས་ཁྱབ་བསྒྲགས་བྱས་ཡོང་གི། ད་ད་ལྟའི་ཆ་ལ་ཡིན་པ་ཡིན་ན་ནི་ཨི་ཟི་རེལ་ནང་ལོགས་ལ་སྨན་པ་ཚོས་རེད། ཚན་རིག་པ་ཚོས་རེད། ད་ག་རེ་ཟེར་དགོས། གསོ་རིག་ཚན་རིག་པ་ཚོས་བགྲོ་གླེང་དང་ཨ་ནི་རྩོད་གླེང་ཤུགས་ཆེན་པོ་ཞེ་པོ་ཅིག་བྱས་བསྡད་ཡས་ཀྱི་གནས་ཚུལ་ཡིན་པ་ཡིན་ན་ནི། ད་ལྟའི་Bell's palsy་ཟེར་ནས་མི་འདུག facial paralysis་གདོང་པ་ཕྱེད་ཀ་ཟ་བརྒྱབ་པའམ་འགུལ་སྐྱོད་རྒྱག་ཡས་མེད་པར་གྱུར་བའི་དཀའ་ངལ་འཕྲད་བཞག་རྒྱུ་རེད་བ། ཟུར་གནོད་ཀྱི་གནས་ཚུལ་གྱི་དཀའ་ངལ་འཕྲད་བཞག་རྒྱུ་གི་མི་དེ་ཚོ་ལ་ད་ལྟའི་ཕའི་ཛར་གྱི་ཏོག་དབྱིབས་སྔོན་འགོག་སྨན་ཁབ་དང་པོ་དེ་བརྒྱབ་ཟིན་པ་རེད་བ། ད་ཏོག་དབྱིབས་སྔོན་འགོག་སྨན་ཁབ་གཉིས་པ་དེ་སྤྱིར་བཏང་ཡིན་པ་ཡིན་ན་ནི་ངེས་པར་དུ་རྒྱག་དགོས་ཀྱི་ཡོད་རེད། ཡིན་པ་ཡིན་ན་ལས་ད་འདིའི་དཀའ་ངལ་འཕྲད་ཡོད་མཁན་གྱི་རིགས་ལ་འདི་རྒྱབ་དགོས་དང་མ་དགོས་ཟེར་ཡ་དེ། རིགས་གཅིག་ཡིན་ན་རྒྱབ་དགོས་ཀྱི་རེད། རིགས་གཅིག་ཡིན་པ་ཡིན་ན་འདི་རྒྱབ་ཡིན་པ་ཡིན་ན་ཉེན་ཁ་ཚ་པོ་ཆགས་ཀྱི་རེད་ཟེར་ནས་ད་ལྟའི་རྩོད་གླེང་དང་བགྲོ་གླེང་ཅིག་ག་རེ་ཟེར་དགོས་རེད། རིམ་པས་འགྲོ་བསྡད་ཡ་གི་གནས་ཚུལ་ཅིག་ཆགས་ཀྱི་ཟེར་ནས་ཞུ་བ་ཡིན། ད་སྤྱིར་བཏང་ཆ་ནས་བཤད་པ་ཡིན་པ་ཡིན་ན་ཨ་རི་གི་ད་ལྟའི་ཕའི་ཛར་གྱི་ཏོག་དབྱིབས་སྔོན་འགོག་སྨན་ཁབ་འདི་ཡིན་པ་ཡིན་ན་ནི་རྒྱུན་ལྡན་གྱི་ག་རེ་ཟེར་དགོས་རེད། སྲོལ་རྒྱུན་གྱི་སྔོན་འགོག་སྨན་ཁབ་བཟོ་སྟངས་ཡོད་རེད་བ། འདི་དང་གཅིག་པ་འདྲ་བོ་ཆགས་ཀྱི་མི་འདུག་ད་ལྟ་རྒྱ་གར་ནང་ལ་ཡིན་པ་ཡིན་ན་ནི་དབྱིན་ཡུལ་ནས་བཟོས་བཞག་རྒྱུ་གི་དབྱིན་ཡུལ་གྱི་ཨ་སི་ཊ་ར་ཛེ་ནེ་ཀ་དང་ཨོག་སི་ཕོར་གཙུག་ལག་སློབ་ཆེན་གྱིས་བཟོས་བཞག་རྒྱུ་གི་ཏོག་དབྱིབས་སྔོན་འགོག་སྨན་ཁབ་དེ་རེད། ཨ་ནི་བཟོ་སྐྲུན་དེ་སྤྱིར་བཏང་གསར་གཏོད་ཟེར་ནས་མི་འདུག་བཟོ་སྐྲུན་དེ་དབྱིན་ཡུལ་ལ་བྱས། ད་ལྟ་རྒྱ་གར་ནང་ལ་འགྲེམས་སྤེལ་བྱེད་ཡ་དེ་ཚོ་ཡིན་པ་ཡིན་ན་ནི་རྒྱ་གར་གྱི་ཨ་ནི་གྲོང་ཁྱེར་པུ་ན་ལ་ཡོད་བཞག་རྒྱུ་Serum Institute of India་རེད་བ། འདི་གིས་ཨ་ནི་བཟོ་སྐྲུན་བྱས་ནས་འགྲེམས་སྤེལ་བྱས་ཏེ་བྱེད་བཞིན་པའི་གནས་ཚུལ་ཅིག་རེད། དེ་ཡིན་པ་ཡིན་ན་རེད། ཨ་ནི་ཕྱོགས་གཞན་ནས་ད་ལྟ་རྒྱ་གར་ནང་ལ་འགྲོ་བཞིན་པའི་ཏོག་དབྱིབས་སྔོན་འགོག་སྨན་ཁབ་གཞན་པ་དེ་ཡིན་པ་ཡིན་ན་ནི་རྒྱ་གར་གྱི་ད་ལྟའི་ཧའེ་དར་བཱད་ལ་ཡོད་བཞག་རྒྱུ་གི་Bharat Biotech་གིས་བཟོས་བཞག་རྒྱུ་གི་Covaxin་ལབ་ཡ་གི་ཏོག་དབྱིབས་སྔོན་འགོག་སྨན་ཁབ་དེ་རེད། དེ་ཚོའི་རིགས་ཚང་མ་ཅིག་ག་རེ་ཆགས་ཀྱི་ཡོད་རེད་ཟེར་ནས་ཞུས་པ་ཡིན་ན་སྲོལ་རྒྱུན་གྱི་སྔོན་འགོག་སྨན་ཁབ་བཟོ་སྟངས་ཡོད་རེད་བ། འདི་གཞི་བཅོལ་ནས་འགྲོ་བསྡད་ཡ་ཅིག་རེད། ཨ་ནི་ནད་འབུ་ཡོད་རེད་བ། གཉན་སྲིན་ནད་འབུ་ཟེར་ནས་མི་འདུག་ད་གཉན་སྲིན་ཅིག་ཚུར་ལེན་རེད་བ། འདི་ཡང་མིན་ན་བསད་པ། ཡང་མིན་ན་ཅིག་ནུས་པ་མེད་པར་གྱུར་བ། ཡང་མིན་ན་ཅིག་ནུས་པ་ཆུང་ཆུང་ཞེ་པོ་ཡོད་རྒྱུ་ཅིག་བཟོས་ནས་ཨ་ནི་མི་གཟུགས་པོ་ནང་བརྒྱབ་བསྡད་ཡ་གི་གནད་དོན་ཆགས་ཀྱི་ཡོད་རེད། ད་ལྟའི་ཕའི་ཛར་གྱི་ཏོག་དབྱིབས་སྔོན་འགོག་སྨན་ཁབ་ག་རེ་ཟེར་དགོས་རེད། གསར་གཏོད་བྱས་བཞག་རྒྱུ་འདི་ཡིན་པ་ཡིན་ན་ནི་ག་རེ་ཟེར་དགོས་རེད། གསར་གཏོད་རང་བཞིན་གསར་པ་ཅིག་ཆགས་ཡོང་གི་འདུག་འདི་ཡིན་པ་ཡིན་ན་ནི་ད་ལྟའི་ཏོག་དབྱིབས་གཉན་སྲིན་ཁོ་རང་གི་གཟུགས་པོའི་སྒང་ལ་ཡོད་བཞག་རྒྱུ་གི་protein spikes་ཟེར་ནས་ཨ་ནི་ཞག་རྩི་ཡོད་བཞག་རྒྱུ་གི་འདི་འདྲའི་རྭ་ཅོ་འདྲ་བོ་ཅིག་འདུག་འདི་གི་རྩེ་ལ་ཡོད་ཞག་རྩི་འདི་ཕར་ལེན་ནས་RNA་ཟེར་གྱི་འདུག་འདི་ཕར་ལེན་ནས་བཟོ་སྐྲུན་བྱས་བཞག་ཡོད་ཅིག་རེད་ཤག་ད་འདི་མི་གཟུགས་པོ་ནང་བརྒྱབ་ཡོང་དུས་ཙམ་པ་ལ་ཨ་ནི་གཉན་སྲིན་དངོས་གནས་སླེབས་ཀྱི་ཡོད་མ་རེད། ཡིན་པ་ཡིན་ན་ནི་ཁོའི་ཕྱི་ཤུན་འདི་སླེབས་ཡོང་དུས་ཙམ་པ་ལ་ཨ་ནི་རང་བཞིན་གྱི་མི་གཟུགས་པོའི་ནང་ལོགས་ལ་འགོག་སྲུང་མ་ལག་ཨ་ནི་སྐྱེད་སྲིང་བྱེད་ཡ་རེད། སྔོན་བརྡ་བཏང་ཡ་རེད། འདི་གི་གནས་ཚུལ་ཅིག་རིམ་པས་ཡོང་བསྡད་ཡ་གི་གནས་ཚུལ་ཆགས་ཀྱི། དེ་ཡིན་པ་ཡིན་ན་ནི་ཨ་ནི་ག་རེ་ཟེར་དགོས་རེད། སྤྱིར་བཏང་ང་ཚོའི་ཏོག་དབྱིབས་གཉན་སྲིན་འདི་ཡིན་པ་ཡིན་ན་མི་གཟུགས་པོ་ནང་འཛུལ་ཡ་ལ་རོགས་པ་བྱེད་ཡ་རེད། མི་གཟུགས་པོའི་གློ་བའི་ནང་ལོགས་གནོད་སྐྱེལ་ཡ་ཡིན་པ་ཡིན་ན་ནི་ཚང་མས་ད་ལྟའི་ཕྱི་ཤུན་ཡོད་རེད་བ། protein spike་བྱས་ནས་ཕྱི་ཤུན་ཞག་རྩི་ཡོད་རྒྱུ་གི་ཕྱི་ཤུན་གྱི་པགས་པ་དེ་རེད། རྭ་ཅོ་ཚོ་ར་དེ་རེད། འདི་གི་གཉན་སྲིན་དེ་ནང་ལོགས་ལ་སྦས། ཨ་ནི་ཁོ་གི་ག་རེ་ཟེར་དགོས་རེད། རྦད་ཁོ་རང་མཐོང་ཡ་མེད་རྒྱུ་བཟོ་འདྲ་ཅིག་བཟོས་ནས་ཉེན་ཁ་མེད་པའི་བཟོས་བྱས་ནས་གཟུགས་པོ་ནང་འཛུལ་ཚར་བའི་རྗེས་ལ། ད་ཕྲ་ཕུང་ནང་ལ་འཛུལ་ཚར་བའི་རྗེས་ལ་ཨ་ནི་spike་ནང་ལོགས་འདི་ཕྱི་ལོགས་ཀྱི་ཕྱི་ཤུན་དེ་ནས་མར་ཐོན་ནས་གཟུགས་པོ་ལ་གནོད་སྐྱེལ་ཡ་གི་གནས་ཚུལ་དེ་ཆགས་ཡོང་གི་ཡོད་རེད་བ། འོ་འདི་གི་པགས་ཤུན་པགས་པ་ཟེར་ནས་མི་འདུག་ཤུན་ཅིག་ཡོད་རེད་བ། འོ་འདི་གི་བཟོས་བཞག་རྒྱུ་གནས་ཚུལ་ཅིག་ཆགས་ཀྱི། འདི་ཡིན་དུས་ཙམ་པ་ལ་རིམ་པས་འདིའི་སྒང་ལ་ཞིབ་འཇུག་ཟེར་ནས་མི་འདུག་ད་ལྟ་སྤྱིའི་ཆ་ནས་ཡིན་པ་ཡིན་ན་འཛམ་བུ་གླིང་རྒྱལ་ཁབ་ཚང་མའི་ནང་ལོགས་ག་རེ་ལྷག་པར་དུ་དབྱིན་ཡུལ་ནང་ལོགས་ལ་ཡིན་པ་ཡིན་ན་འཛམ་བུ་གླིང་གི་རྒྱལ་ཁབ་དང་པོ་དེ་ཆགས་ཀྱི་ཡོད་རེད། ཨ་རི་གི་Pfizer་གི་སྔོན་འགོག་སྨན་ཁབ་ལ་ཆོག་མཆན་སྤྲད་མཁན་མང་པོ་ཅིག་ནང་ལོགས་ལ་ཡིན་པ་ཡིན་ན་ནི་རྒྱ་ཁྱབ་སྤྱིའི་ཆ་ནས་རྒྱ་ཁྱབ་ངང་ནས་བརྒྱབ་ཡོང་དུས་ཙམ་པ་ལ་དཀའ་ངལ་དེ་ཙམ་མེད་པའི་དང་གཅིག་གི་ནུས་པ་ཡང་ཡག་པོ་ཐོན་གྱི་ཡོད་པའི་ར་སྤྲོད་རིམ་པས་བྱས་ཡོང་གི། ཡིན་པ་ཡིན་ན་ལས་རེད། འདི་ཡག་པོ་རེད་དང་རྒྱག་དགོས་རེད་དང་མ་རེད་ཟེར་ཡ་དེ་ང་ཚོས་དེ་ནས་མ་ག་རེ་ཟེར་དགོས་རེད། ཞུ་ཐུབ་མ་རེད། ཡིན་པའི་གནས་ཚུལ་མ་བརྒྱུད་སྤྲོད་བྱས་དེ་འོས་འགན་སོང་ཙང་གནས་ཚུལ་ཡིན་པ་ཡིན་ན་ནི་རིམ་པས་བྱས་ནས་ག་རེ་ཟེར་དགོས་རེད། ད་ཡག་གི་དེ་གམ་གི་ཞུ་མི་དགོས་བྱས་རེད་བ། ད་སྡུག་པའི་ཆ་གི་ད་ལྟའི་གནས་ཚུལ་ཡིན་པ་ཡིན་ན་ནི་Pfizer་འདི་གི་རྐྱེན་པས་རེད་བ། གློ་བུར་དུ་མི་འདས་གྲོངས་སུ་གྱུར་ཡ་རེད། རྒྱུ་མཚན་ཧ་མ་གོ་བ་བྱས་ནས་མི་འདས་གྲོངས་སུ་གྱུར་ཡ་རེད། ཨ་ནི་ག་རེ་ཟེར་གཟུགས་པོ་ཡོངས་སུ་རྫོགས་པ་ཨ་ནི་paralyze་བྱས་ནས་དཀའ་ངལ་འཕྲད་ཡ་རེད། དེ་འདྲས་ཀྱི་གནས་ཚུལ་ཅིག་རིམ་པས་ཐོན་ཡོང་ཡ་གི་གནས་ཚུལ་རེད་ཤག་དཔེར་ན་ཆ་བཞག་པ་ཡིན་པ་ཡིན་ན་ནི་བྷ་ར་ཟིལ་ནང་ལོགས་ལ་ཨ་ནི་སྨན་པ་ཅིག་ལ་འདི་གི་ཕའི་ཛར་གྱི་ཏོག་དབྱིབས་སྔོན་འགོག་སྨན་ཁབ་བརྒྱབ་ཟིན་པའི་རྗེས་ལ་ཨ་ནི་ཁོ་རང་སྨན་པ་འདི་སྤྱིར་བཏང་འདི་མ་བརྒྱབ་པའི་སྔོན་ལ་གཟུགས་པོ་དྭངས་སང་དཀའ་ངལ་ཅིག་མེད་རྒྱུ་དེ་འདྲ་རེད་ཤག་ད་འདི་བརྒྱབ་ཚར་བའི་རྗེས་ལ་ཨ་ནི་ཁོ་རང་གཟུགས་པོའི་ཚོར་བ་ཉམས་པ་འགུལ་སྐྱོད་རྒྱག་ཡ་མེད་པའི་གནས་ཚུལ་གྱུར་པ་རེད། ད་ནང་བཞིན་གྱི་མང་པོ་ཅིག་ག་རེ་ཟེར་དགོས་རེད། འགྲེལ་བཤད་རྒྱག་ཡ་མེད་པའི་ངང་ནས་ཨ་ནི་འདས་གྲོངས་སུ་གྱུར་པའི་གནས་ཚུལ་ཡང་དེ་འདྲའི་ཅིག་གཅིག་གཉིས་དེ་འདྲའི་ག་རེ་ཟེར་རིམ་པས་ཅིག་ཐོན་ཡོད་ཡ་གི་གནས་ཚུལ་རེད་ཤག་དཔེར་ན་ཆ་བཞག་པ་ཡིན་པ་ན་པོར་ཅུ་གལ་ནང་ལོགས་ལ་པོར་ཅུ་གིས་ཌོག་ཊར་ཅིག་ཨ་ནི་ལ་ག་རེ་ཟེར་དགོས་རེད། ཁོ་རང་སྔོན་འགོག་སྨན་ཁབ་དེ་མ་བརྒྱབ་པའི་སྔོན་ལ་ཡིན་པ་ན་གཟུགས་པོ་དྭངས་སང་དང་དཀའ་ངལ་ཅིག་མེད་པའི་གནས་ཚུལ་རེད་ཤག་ཡིན་པ་ཡིན་ན་ནི་སྔོན་འགོག་སྨན་ཁབ་དེ་བརྒྱབ་པ་ཏོག་ཙམ་རྗེས་ལ་ལམ་སང་འདས་གྲོངས་སུ་གྱུར་པའི་གནས་ཚུལ་དེ་འདྲའི་རིམ་པས་ཐོན་བསྡད་ཀྱི་ཅེས་ཞུ་ཡ་ཡིན། འོ་འདིའི་གནས་ཚུལ་དེ་དེ་འདྲ་རེད་ཤག་ད་མཐའ་མའི་གནས་ཚུལ་དེ་མཇུག་མ་སྒྲིལ་བའི་སྔོན་ལ་ད་རིམ་པས་ཅིག་ག་རེ་ཟེར་དགོས་རེད། ཁ་སང་གི་གནས་ཚུལ་དེ་རེད། དེའི་སྔོན་གྱི་སྔོན་འགོག་དང་འབྲེལ་བའི་རྒྱུ་གི་གནས་ཚུལ་མར་སྙན་སྒྲོན་ཞུས་བཞག་རྒྱུ་ནང་ལོགས་ལ་ཡིན་པ་ཡིན་ན་ནི་མི་གི་དྲི་བ་མང་པོ་ཅིག་ག་རེ་སླེབས་ཀྱི་འདུག་ཟེར་ཞུ་བ། རྒྱ་གར་ནང་ལོགས་ལ་ད་ལྟའི་ཏོག་དབྱིབས་སྔོན་འགོག་སྨན་ཁབ་གཉིས་བརྒྱབ་བཞིན་པ་འདི་དང་འབྲེལ་བའི་རྒྱུ་སྒང་ལ་ཨ་ནི་གནས་ཚུལ་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། བཤད་རོགས་གནང་ཟེར་ནས་ཨེ་འདྲས་གསུང་གི། ད་འདི་འདྲ་བོ་ཆ་བཞག་པ་ཡིན་པ་ན་དཔེ་སྟོན་ཟེར་ནས་མི་འདུག་ཟུར་གཅིག་ཞུས་པ་ཡིན་པ་ཡིན་ན་ནི་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་ཁ་སང་ཕྱི་ཚེས་16ཉིན་ག་ལ་རེད་བ། ད་ལྡི་ལི་ནང་ལོགས་གནས་ཚུལ་གཅིག་ཞུས་པ་ཡིན་པ་ཡིན་ན་ནི་ཆ་ཚང་ཁ་ཉིན་ཕྱི་ཚེས་16ཉིན་ག་ལ་ད་རྒྱ་གར་རྒྱལ་ཡོངས་ལ་ཏོག་དབྱིབས་སྔོན་འགོག་སྨན་ཁབ་རྒྱག་ཡ་དེ་གི་འགོ་འཛུགས་བྱ་རྒྱུ་ཉི་མ་དང་པོ་དེ་ཆགས་ཀྱི་ཡོད་རེད། དེའི་ནང་ལོགས་ལ་ཡིན་པ་ཡིན་ན་ནི་མི་4500ལ་བརྒྱབ་རེད་ཟེར་ནས་སྙན་ཐོ་ཐོན་ཤག་མི་4500ནང་ལོགས་ནས་མི་52ལ་ཨ་ནི་ཟུར་གནོད་ཀྱི་གནས་ཚུལ་ག་རེ་ཟེར་ཏོག་དབྱིབས་སྔོན་འགོག་སྨན་ཁབ་འདིས་རྐྱེན་པས་ཨ་ནི་ཟུར་གནོད་ཀྱི་གནས་ཚུལ་ག་རེ་ཟེར་དགོས་རེད། ད་ཧབ་ཆི་རྒྱག་ཡ་ལ་སོགས་པ། ཨ་ནི་གློ་སྐྱེད་ཏོག་ཙམ་རྒྱག་ཡ་ལ་སོགས་པ། ཚ་བ་འཕར་ཡ་དང་མགོ་ཏོག་ཙམ་ན་ཡ་ལ་སོགས་པའི་གནས་ཚུལ་དེ་འདྲ་ཐོན་བསྡད་རྒྱུ་གི་གནས་ཚུལ་རེད་ཤག་ད་མི་52ནང་ནས་མི་51གི་དཀའ་ངལ་དེ་ཡིན་ནའི་མིན་ན་ཨ་ནི་ཧ་ཅང་ཆུང་ཆུང་དང་དཀའ་ངལ་མེད་བསྡད་རྒྱུ་གི་གནས་ཚུལ་ཞིག་རེད་ཤག་ད་འདིའི་ནང་ལོགས་ནས་ཨེམས་ཀྱི་སྨན་ཁང་ཡོད་རེད་བ། ལྡི་ལི་ལ་ཡོད་ཤག་རྒྱུ་གཞུང་གི་སྨན་ཁང་ཆེ་ཤོས་ཨེམས་ཀྱི་ཨ་ནི་སྒོ་སྲུང་བ་མི་གཅིག་ལ་ཡིན་པ་ཡིན་ན་ནི་ག་རེ་ཟེར་དགོས་རེད། ཏོག་དབྱིབས་སྔོན་འགོག་སྨན་ཁབ་འདི་བརྒྱབ་པའི་རྗེས་ལ་ཨ་ནི་ཏོག་ཙམ་དཀའ་ངལ་ཏོག་ཙམ་ཤུགས་ཆེན་པོ་འཕྲད་བསྡད་ཡ་གི་གནས་ཚུལ་ཐོན་ཤག་ཁོ་རང་ཡིན་པ་ཡིན་ན་ནི་ཐད་ཀར་ད་ལྟའི་ཨེམས་ཀྱི་མྱུར་སྐྱོབ་ཨ་ནི་ནད་ཁང་ལ་དབོར་ནས་ཨ་ནི་ཁོ་རང་གི་དཀའ་ངལ་རེད། ཁོ་རང་འདི་ད་ཁོ་རང་ལ་དཀའ་ངལ་འདི་འཕྲད་དགོས་ཡ་གི་ཨ་ནི་རྒྱུ་རྐྱེན་ལ་སོགས་པའི་སྒང་ལ་ད་ལྟ་ཞིབ་འཇུག་བྱེད་བཞིན་པ་ཡིན་ཟེར་ནས་ཨེ་འདྲས་གསུངས་བསྡད་ཀྱི། གཅིག་འདི་རེད་ཤག་གཉིས་ནས་ཡིན་པ་ཡིན་ན་ནི་ག་རེ་ཟེར་དགོས་རེད། རྒྱ་གར་གྱི་ད་ལྟའི་དབྱིན་ཡུལ་ནས་བཟོས་བཞག་རྒྱུ་དེ་མ་ཡིན་པ་རྒྱ་གར་རང་གིས་བཟོས་བཞག་རྒྱུ་གི་ཀོ་ཝེག་སིན་ཡོད་རེད་བ། འདི་ཡིན་པ་ཡིན་ན་ནི་ཚོད་ལྟ་རིམ་པ་གསུམ་པ་དེ་སྤྱིར་བཏང་འགྲོ་བསྡད་ཡོད་རེད། ཡིན་པ་ཡིན་ན་ལས་ཁོ་རང་གི་ནུས་ཚད་དཔག་ཚད་དེ་གམ་ཚང་མ་བདེ་འཇགས་དང་ཚང་མ་ཡག་པོ་འདུག་ཟེར་ནས་རྒྱ་གར་གཞུང་གིས་ཆོག་མཆན་སྤྲད་བཞག་རྒྱུ་ཅིག་རེད། གསུམ་ནས་ད་ལྟའི་ཕའི་ཛར་གྱི་ཨ་རི་ནས་བཟོས་བཞག་རྒྱུ་གི་ཕའི་ཛར་དེ་ལ་ཡིན་པ་ཡིན་ན་ནི་རྒྱ་གར་གཞུང་ནས་ཆོག་མཆན་སྤྲད་མེད་པའི་གནས་ཚུལ་ཅིག་ཡང་ག་རེ་ཟེར་དགོས་རེད། རིམ་པས་ཐོན་བསྡད་ཀྱི། ད་འདིའི་གནས་ཚུལ་འདི་ད་ལྟའི་བྱུང་མ་བྱུང་གི་སྐད་ཆ་མ་རེད། རེད་བ། ད་ལྟའི་ནོར་ཝེ་ནང་ལོགས་དཀའ་ངལ་དེ་རེད། ད་ལྟའི་ཨི་ཟི་རལ་ནང་ལོགས་དཀའ་ངལ་དེ་ཚོ་གི་གནས་ཚུལ་སྐད་ཆ་མ་ཡིན་པའི་སྔོན་ནས་ཁོ་རང་ཞིབ་འཇུག་གི་བརྒྱུད་རིམ་ནང་ལོགས་ནས་རྒྱ་གར་ལ་ཡིན་པ་ཡིན་ན་ནི་ཆོག་མཆན་སྤྲད་མེད་རྒྱུ་ཅིག་རེད་ཤག་ད་རྒྱ་གར་གྱི་ཕའི་ཛར་ལས་ལྡོག་སྟེ་རྒྱ་གར་རང་ནས་བཟོས་བཞག་རྒྱུ་གི་བྷ་རད་བྷ་ཡོ་ཊེག་གིས་བཟོས་བཞག་རྒྱུ་གི་ཀོ་ཝེག་སིན་རེད་བ། ཏོག་དབྱིབས་སྔོན་འགོག་སྨན་ཁབ་འདི་ལ་ཆོག་མཆན་སྤྲད་བསྡད་རྒྱུ་གི་གནས་ཚུལ་ཐོན་གྱི་ཡ། ཆོག་མཆན་སྤྲད་བསྡད་རྒྱུ་གི་གནས་ཚུལ་ཐོན་གྱི་ལ་མ་ཟད། ཨ་ནི་བྷ་རད་བྷ་ཡོ་ཊེག་ཁོ་རང་ཧའི་དར་བཱད་ལ་ཡོད་བཞག་རྒྱུ་གི་སྨན་རྫས་བཟོ་ཚོང་ལས་གྲྭ་ཁོ་རང་ཡིན་པ་ཡིན་ན་ལས། དེ་རིང་ཡོངས་ཁྱབ་ཀྱི་གསལ་བསྒྲགས་ཅིག་ག་རེ་སྤེལ་བསྡད་ཀྱི་འདུག་ཟེར་ཞུས་པ་ཡིན་པ་ཡིན་ན། ཁོང་ཚོའི་སྔོན་འགོག་སྨན་ཁབ་འདི་བརྒྱབ་ནས་མི་ལ་དཀའ་ངལ་ཤུགས་ཆེན་པོ་འཕྲད་པ། ཅིག་ཉལ་ས་ལ་ལུས་པ་རེད་བ། སྨན་ཁང་ནང་ལུས་པའི་གནས་ཚུལ་དེ་འདྲ་འཕྲད་པ་ཡིན་པ་ཡིན་ན་ནི། ཨ་ནི་གུན་གསབ་ཡོངས་སུ་རྫོགས་པ་ཁོང་ཚོས་སྤྲད་ཀྱི་ཡིན་ཟེར་ནས་ཨ་ནི་གསལ་བསྒྲགས་སྤེལ་བའི་གནས་ཚུལ་དེ་འདྲ་ཡང་ཅིག་རིམ་པས་ཐོན་བསྡད་ཡ་གི་གནས་ཚུལ་རེད་ཤག་ཟེར་ནས་ཞུ་ཡ་ཡིན། ཨ་ནི་མཐའ་མའི་མཐའ་དོན་དེ་ལ། ད་ལྟའི་གི་ཕའི་ཛར་གྱི་ཏོག་དབྱིབས་སྔོན་འགོག་སྨན་ཁབ་འདི་ཡིན་པ་ཡིན་ན་ནི་བསྐྱར་ཞིབ་དང་ཞིབ་འཇུག་རིམ་པས་ཨ་ནི་ག་རེ་ཟེར་དགོས་རེད། འགྲོ་དགོས་པའི་བགྲོ་གླེང་དང་དབྱེ་ཞིབ་གནས་ཚུལ་མང་པོ་ཞེ་ཅིག་རིམ་པས་ཐོན་ཡོང་གི། ཨ་ནི་དེ་རིང་གི་གནས་ཚུལ་འདི་ཡིན་པ་ཡིན་ན་ནི། ད་ལྟའི་ཨི་ཟི་རལ་ནང་ལོགས་ལ་ཏོག་དབྱིབས་སྔོན་འགོག་སྨན་ཁབ་ཁྱོན་བསྡོམས་པས་མི་ས་ཡ་1དང་ཚེག་ཨ་ནི་891ལ་བརྒྱབ་ཚར་རྒྱུ་གི་གནས་ཚུལ་འདི་ནང་ལོགས་ནས་མི་13ལ་ཨ་ནི་གདོང་པ་ཨ་ནི་འགུལ་སྐྱོད་རྒྱག་ཡ་མེད་པར་འགྱུར་བའམ་ཟྭ་བརྒྱབ་པའམ་ཚོར་བ་ཉམས་པའི་དཀའ་ངལ་ཅིག་འཕྲད་ཡོང་ཡ་གི་གནས་ཚུལ་འདི་དང་འབྲེལ་བ་ཡོད་རྒྱུ་གི་ཞིབ་ཕྲའི་གནས་ཚུལ་འདུག་ཞུས་ཟིན་པ་ཡིན། ལྷན་རྒྱས་བསྐྱར་དུ་ལེ་ཚན་གསར་པ་ཅིག་ནང་ལོགས་མཇལ་ཡོང་། གལ་སྲིད་ལྷན་རྒྱས་བོད་ཀྱི་དུས་བབ་གསར་ཁང་གི་ཡུ་ཊུབ་བརྙན་འཕྲིན་ལེ་ཚན་ལ་གསར་དུ་གཟིགས་ཀྱི་ཡོད་པ་ཡིན་པ་ཡིན་ན་ནི། བོད་ཀྱི་དུས་བབ་ཡུ་ཊུབ་ཅེ་ནལ་ལ་ཨ་ནི་ཐོ་འགོད་གནང་རོགས་གནང་། ཨ་ནི་ལྷན་རྒྱས་ནས་གནས་ཚུལ་འདི་ཡིན་པ་ཡིན་ན་ནི་ཡག་པོ་ཅིག་དང་ཅིག་ག་རེ་ཟེར་དགོས་རེད། ཕན་ཐོགས་པོ་ཅིག་གཟིགས་པ་ཡིན་པ་ཡིན་ན་ནི། ནང་མི་ཕན་ཚུན་རེད། གྲོགས་པོ་ཕན་ཚུན་རེད། དེ་ཚོ་ལ་བརྒྱུད་སྤེལ་གནང་རོགས་གནང་། ཨ་ནི་འོག་ལ་ཨ་ནི་མགུ་རྟགས་གནང་རོགས་གནང་། ད་ནང་བཞིན་གྱི་སོ་སོའི་བསམ་ཚུལ་དང་ཨ་ནི་ག་རེ་ཟེར་དགོས་རེད། དྲི་བ་དོགས་གཞི་ག་རེ་ཡོད་པ་ཡིན་པ་ཡིན་ན་རེད། མཆན་འགོད་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ལྷན་རྒྱས་བཀྲ་ཤིས་བདེ་ལེགས། དེ་བར་དུ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་།